བཀྲ་ཤིས་བདེ་ལེགས། ད་ངས་རྣམ་པ་ཚོ་ལ་དངུལ་ཞུ་ནས་རེད། པེ་ཤག་འདི་ག་འདྲས་ལས་ཀ་བྱེད་ཡོད་མེད་སྐོར་ལ་ཞུ་ཡ་ཡིན། ང་རང་ཚོ་ཚང་མ་ལ་དངུལ་དགོས་ཀྱི་ཡོད་རེད། པེ་ཤག་དགོས་ཀྱི་ཡོད་རེད། ཕྱུག་པོ་ཆགས་འདོད་ཡོད་རེད། ཡིན་པ་ཡིན་ནའི་ང་རང་ཚོ་ཕྱུག་པོ་ཆགས་ཐུབ་ཀྱི་ཡོད་མ་རེད། ཆགས་མ་ཐུབ་པའི་རྒྱུ་མཚན་དེ་ག་པར་ཐུག་གི་ཡོད་ཞུ་བ་ཡིན་ན། ང་རང་ཚོ་གི་དངུལ་འདི་ག་འདྲས་ལས་ཀ་བྱེད་ཀྱི་ཡོད་མེད་དེ་མ་ཤེས་ཙང་ཕྱུག་པོ་ཆགས་ཐུབ་ཀྱི་ཡོད་མ་རེད། ད་དེ་ནས་དངུལ་འདི་ག་འདྲས་ལས་ཀ་བྱེད་ཀྱི་ཡོད་མེད་སྐོར་ལ་ཞུ་ཡ་ཡིན། ང་རང་ཚོ་ལོ་རེ་བཞིན་ཡོང་ཁུངས་ཅིག་ཡོང་བསྡད་ཀྱི་ཡོད་རེད། ཡོང་ཁུངས་ཅིག་ཡོང་བསྡད་ཀྱི་ཡོད་རེད་དེ། ཡོང་ཁུངས་འདི་གི་དངུལ་གྱི་རིན་ཐང་དེ་ལོ་རེ་བཞིན་ཆག་འགྲོ་གི་ཡོད་རེད། འདི་ག་འདྲས་ཆག་གི་ཡོད་ཞུ་བ་ཡིན་ན། ལོ་རེ་བཞིན་ཟད་སོང་དེ་ཡར་འཕར་བ་བརྟེན་ནས་དངུལ་གྱི་རིན་ཐང་དེ་མར་ཆག་འགྲོ་གི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། ད་ལོ་བག་ལེབ་གཅིག་ལ་སྒོར་མོ་1་ཡིན་པ་ཡིན་ན། ལོ་རྗེས་མ་བག་ལེབ་དེ་ལ་སྒོར་མོ་1་དང་པེ་ཤག་3་ཡར་འཕར་དེ་བརྟེན་ནས། པེ་ཤག་3་ཡར་འཕར་བ་བརྟེན་ནས་དེ་འཕར་ཚད་དེ་ལ། འགྲོ་སོང་གི་ཟད་སོང་གི་འཕར་ཚད་དེ་བྱས། དེ་འཕར་བ་གཞིར་བཟུང་གིས་ང་རང་ཚོ་ཡོང་ཁུངས་དེ་འཕར་གྱི་འདུག་མི་འདུག་དེ་ལྟ་ཡ་གལ་ཆེན་པོ་རེད་ཤག་ཟད་སོང་གི་འགྲོ་སོང་དེ་ཡར་འཕར། སོ་སོ་ལ་ཡོང་ཁུངས་ཀྱི་འགྲོ་སོང་དེ་རང་འཇགས་བསྡད་པ་ཡིན་ན། འདི་ཏག་ཏག་ཞིག་བསྡད་ཀྱི་མི་འདུག་ད་འདི་ང་རང་ཚོ་དང་མི་ཕྱུག་པོའི་བར་ལ་ཁྱད་པར་དེ་ཆགས་ཀྱི་འདུག་མི་ཕྱུག་པོ་དེ་གས་ལ་ཟད་སོང་འགྲོ་སོང་འཕར་བ་ནང་བཞིན་གྱི་ཁོ་རང་ཚོ་ལ་ཡོང་ཁུངས་དེ་དེ་བཞིན་སྲིད་འདི་ནང་བཞིན་གྱི་ཡར་འཕར་འགྲོ་གི་ཡོད་རེད། ང་རང་ཚོ་གི་ཐུགས་འཇགས་གནང་དགོས་ཡ་ཅིག་ག་རེ་གལ་ཆེན་པོ་རེད་ཤག་ཞུ་བ་ཡིན་ན། ཟད་སོང་འཕར་བ་ནང་བཞིན་གྱི་སོ་སོ་གི་ཡོང་ཁུངས་དེ་འཕར་ཐུབ་ཡ་གི་གནང་ཐུབ་ཡ་དེ་གལ་ཆེན་པོ་རེད་ཤག་ཡུལ་ག་པ་ཞིག་ནང་བསྡད་ཡོད་ནའི་ཡུལ་དེ་ནང་ལ་སྲིད་དོན་པ་མང་པོ་ཞིག་ཡོད་རེད། སྲིད་དོན་པ་དེ་གས་འོས་བསྡུའི་སྐབས་ལ་ཁས་ལེན་དམ་བཅའ་མང་པོ་ཞིག་གནང་གི་ཡོད་རེད། ཁ་ཤས་ཀྱིས་ཟམ་པ་བཙུགས་ཀྱི་ཡིན་ལབ་ཀྱི་རེད། སྨན་ཁང་རྒྱག་གི་ཡིན་ལབ་ཀྱི་རེད། སློབ་གྲྭ་བཙུགས་ཀྱི་ཡིན་ལབ་ཀྱི་རེད། དེ་མིན་གྱི་ཁས་ལེན་དམ་བཅའ་མང་པོ་ཞིག་གནང་གི་རེད། ཡིན་པ་ཡིན་ནའི་ཁོ་རང་ཚོ་ལ་དེ་འདྲའི་ཁས་ལེན་དམ་བཅའ་གནང་ཐུབ་པའི་གི་ནུས་པ་ཞུ་ནའི་རེད། དངུལ་དེ་ག་ནས་ཡོང་གི་ཡོད་རེད་བསམ་གྱི་འདུག་ལགས་རེད། དངུལ་དེ་ཁྲལ་བསྡུས་པར་བརྟེན་ནས་བྱུང་བ་རེད། ཁྲལ་དེ་མི་མང་ང་རང་དང་ཁྱེད་རང་འདྲ་བའི་མི་མང་རྩ་ནས་ཁྲལ་དེ་བསྡུ་དགོས་པ་རེད། རྒྱ་གར་ལ་མཚོན་པ་ཡིན་ན་སྔོན་མ། དེ་སྔོན། ཅ་ལག་ལ་ཁྲལ་ལོགས་ཀ་ཞིག་རྒྱག་དགོས་པ་རེད། ཞབས་ཞུ་ལ་ཁྲལ་ལོགས་ཀ་ཞིག་རྒྱག་དགོས་པ་རེད། དེ་མིན་གྱི་ཁྲལ་འདྲ་མིན་སྣ་ཚོགས་ཤིག་ཡོད་རེད། ཡིན་པ་ཡིན་ན་ཉེ་བའི་ཆར་ལ་དངོས་ཟོག་དང་ཞབས་ཞུ་སྒོ་ཁྲལ་ལབ་ནས་ཁྲལ་གཅིག་ཅིག་བསྡུས་ཡོད་རེད། GST ལབ་ནས་ཞུ་ད་ཁྲལ་གཅིག་ཅིག་བསྡུས་ཡོད་རེད། འདི་ཁྲལ་དེ་མི་མང་རྩ་ནས་བསྡུས་ནས་གཞུང་གིས་འགུལ་སྐྱོད་རྒྱག་ཐུབ་པ་ཅིག་ཆགས། དེ་ནས་དཔེ་མཚོན་ཞུས་པ་ཡིན་ན། ཨེམ་ཆི་ཞུས་པ་བྱས། ཨེམ་ཆི་དེ་གི་ལོ་གཅིག་གི་ཡོང་ཁུངས་དེ་ནས་50%་ཅིག་གཞུང་ལ་ཁྲལ་རྒྱག་གི་ཡོད་ཡིན་ན། ད་གིན་གྱི་ཞུ་ཡས་ཀྱི་མི་ཕྱུག་པོ་དེ་གས་ཀྱིས་ག་རེ་གནང་གི་རེད་ཞུས་པ་ཡིན་ན། གཞུང་ལ་ཁྲལ་ག་ཚོད་ཉུང་ཉུང་སྤྲད་ཐུབ་པའི་ཐབས་ཤེས་བྱས་བྱས། ཁྲལ་དེ་ནས་ག་འདྲས་གཡོལ་ཐབས་བྱས་འདུག་དེ་འདྲའི་ཐབས་ཤེས་གནང་གི་རེད། ཁྲལ་གཡོལ་ཐབས་བྱས་པ་ཡིན་ན། ཁྲིམས་མཐུན་ཐོག་ནས་ཁྲལ་གཡོལ་ཐབས་ཞུ་དགོས་རེད་ད། ཁྲིམས་མཐུན་ཐོག་ནས་ཁྲལ་གཡོལ་ཐབས་བྱས་ནས་ཁོ་རང་གི་མཐའ་མ་དེ་ལ་ཨེམ་ཆི་དེ་ལ་ཁྲལ་ཉུང་ངུ་མ་ཞིག་སྤྲད་དགོས་ཁེལ་གི་ཡོད་མ་རེད། ད་མི་ཕྱུག་པོ་དེ་གིས་ག་རེ་གནང་དགོས་ཞུ་བ་ན། དངུལ་གང་མང་བསག་ཡ་ཐབས་ཤེས་བྱས་བྱས། ལོ་རེ་ནས་ཟད་སོང་གི་འགྲོ་སོང་གི་འཕར་ཚད་དེ་ལས་སོ་སོའི་ཡོང་ཁུངས་དེ་འཕར་ཚད་དེ་མང་རུ་བཏང་ཡ་བྱས། དེ་ནས་གཞུང་ལ་ཁྲལ་གཡོལ་ཐབས་བྱས་བྱས། དངུལ་ག་ཚོད་མང་མང་བསགས་ཐབས་བྱས་ནས་དངུལ་དེ་གའི་ག་པར་བཅུག་དགོས་འདུག་བཟོ་གྲྭ་དེ་འདྲའི་ནང་ལ་བཅུག་དགོས་འདུག་དངུལ་ཁང་ནང་ལ་བཅུག་དགོས་འདུག་གསེར་ཉོ་དགོས་འདུག་ག་རེ་གནང་དགོས་འདུག་དེ་མིན་གྱི་དེ་འདྲའི་བྱས་བྱས་དངུལ་མང་པོ་ཅིག་བསགས་ཐབས་བྱས་དེ་ལ་དངུལ་གྱི་ཉར་ཐབས་བྱས་ཏེ་དངུལ་དེ་ལས་ཀ་ག་འདྲ་བྱེད་ཀྱི་ཡོད་མེད་དེ་འདྲའི་གཙོ་བོ་ཆགས་ཀྱི་འདུག་ད་རིང་དེ་མ་དེ་གར་བཞག་ཡ་ཡིན། ལེ་ཚན་རྗེས་མ་ནང་མཇལ་ཡོང་། ཐུགས་རྗེ་གནང་།